སེམས་ཀྱི་ཚོར་བ་དེ་སྐད་ཆས་མཚོན། སྐད་ཆ་དེ་ཡི་གེས་མཚོན་དགོས་རེད་པ། དེ་ཡིན་པ་ཡིན་དུས་ཁྱེད་རང་བརྡ་སྤྲོད་མ་ཤེས་ན་ག་འདྲས་སུ་ཚོར་བ་མཚོན་པ་བྱེད་ག་ནི། སྐུ་ཞབས་ལོ་ཅིག་བྲིས་ཤིག་རེད་མ་གི། དངོས་གནས་བྱས་ན་ང་ནི་འདྲའི་ཤོད་ཡ་མེད་འདི། ད་ངས་མི་གའི་བརྡ་སྤྲོད་ནོར་ཙང་མི་ལ་གོ་ནོར་ཐེབས་བྱས། འོ་ཧའི། དེ་རེད། བྱས་ཙང་མཁས་པའི་བྱ་བ་གསུམ། འཆད་པ་དང་རྩོད་པ་དང་རྩོམ་པ། འཆད་རྩོད་རྩོམ་གསུམ་ལ་མེད་དུ་མི་རུང་བ་དེ་ག་རེ་རེད་པས་ཟེར་ན། བརྡ་སྤྲོད་རེད། བརྡ་སྤྲོད་ཡག་པོ་མེད་ན་འཆད་རྩོད་རྩོམ་གསུམ་ལ་དངོས་གནས་དཀའ་ཁག་འཕྲད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་སྔོན་གྱི་མཁས་པའི་གསུང་ལ་ཡོང་གི་འདུག་ག། ལེགས་ཉེས་བླང་དོར་གནས་ལ་ལྟ་བའི་མིག། མཁས་པའི་མདུན་སར་བཀའ་མཆིད་མོད་ལ་འཇགས། སྙན་འཇེབས་ལེགས་བཤད་དཔལ་ལ་ཏམྦུ་ར། ཡི་གེའི་སྦྱོར་བ་དེ་ནས་གཞན་ལ་གང་། ཤེས་རབ་ཀྱི་མིག་ཐོགས་དགོས་ན་ངེས་པར་དུ་རིག་གནས་སློབ་སྦྱོང་བྱེད་དགོས། རིག་གནས་སློབ་སྦྱོང་བྱེད་པ་ལ་བརྡ་སྤྲོད་ཤེས་དགོས་འདུག་བ། གཅིག་དེ་རེད། གཉིས་པ། མཁས་པའི་མདུན་སར་བཀའ་མཆིད་མོད་ལ་འཇགས་ཟེར་དུས་མཁས་པ་མང་པོ་གདན་འཛོམས་པའི་དབུས་སུ་རིག་པའི་གཞུང་ལུགས་ལས་བརྩམས་བྱས་ལྟ་ཚུལ་ལྷུག་གླེང་བྱེད་ཡ། འཆད་པ་དང་རྩོད་པ་དེ་འདྲ་བྱེད་ཀྱི་ཡིན་ན་བརྡ་སྤྲོད་མ་ཤེས་ན་ཡོང་གི་ཡོད་མ་རེད། སྙན་འཇེབས་ལེགས་བཤད་དཔལ་ལ་ཏམྦུ་ར། སྙན་རྩོམ། ཡང་མིན་ན་རྩོམ་ཡིག། བརྡ་སྤྲོད་མ་ཤེས་ན་རྩོམ་ཡིག་ག་འདྲ་འབྲི་དགོས་རེད། བྱས་ཙང་བརྡ་སྤྲོད་ཡག་པོ་ཤེས་པ་ཡིན་ན་དངོས་གནས་རང་གི་སེམས་ཀྱི་དགའ་སྐྱོ་ཆགས་སྡང། ཡང་མིན་ན་ཅིག་རིག་པའི་གཞུང་ལུགས་ལས་བརྩམས་ཏེ་རྩོམ་རྒྱག་གི་ཡིན་ན། ད་ལྟ་ང་ཚོ་དཔེ་ཁང་ནང་སླེབས་བསྡད་ཡོད་རེད། དཔེ་ཁང་ནང་གི་དཔེ་དེབ་འདི་གའི་ཚང་མ་ལོ་བརྡ་སྤྲོད་ཤེས་མཁན་གྱིས་བརྩམས་བཞག་རྒྱུ་རེད་མ་གཏོགས་བརྡ་སྤྲོད་མ་ཤེས་མཁན་ཅིག་གིས་དཔེ་དེབ་བརྩམས་རྒྱུ་ཡོད་མ་རེད་ད། ངག་ཐོག་ནས་བཀོད་བྱས་ངག་ཐོག་ཡོད་བསྡད་རྒྱུ་དེ་ཡི་གེ་ཤེས་མཁན་ཅིག་གིས་མ་བཀོད་བྱས་བརྡ་སྤྲོད་ཤེས་མཁན་ཅིག་གིས་བཀོད་ཀྱི་ཡོད་རེད་མ་གཏོགས་ཡོང་གི་ཡོད་མ་རེད། བྱས་ཙང་བརྡ་སྤྲོད་སློབ་སྦྱོང་ཡག་པོ་བྱེད་ཐུབ་པ་ཡིན་ན། མཁས་པའི་བྱ་བ་གསུམ་དེ་ཨ་ལས་མ་འཆུག་ནས་རང་གི་སེམས་ཀྱི་དགའ་སྐྱོ་ཆགས་སྡང་དེ་ཡིག་ཐོག་ལ་མར་ཕབ་པ་ལ་ཐོགས་པ་ཡོང་གི་མ་རེད། འོ་ད་དེ་འདྲས་རེད། བྱས་ཙང་ད་གིན་གོང་དུ་ཞུས་སོང་ང་། བརྡ་སྤྲོད་སློབ་སྦྱོང་ཡག་པོ་བྱས་སོང་ན་སྔོན་གྱི་མཁས་པ་ཚོའི་གཞུང་ལ་ཐོས་བསམ་སློབ་གཉེར་བྱེད་ཐུབ་ཀྱི་རེད། བརྡ་སྤྲོད་སློབ་སྦྱོང་ཡག་པོ་བྱས་པ་ཡིན་ན་རང་གི་དགའ་སྐྱོ་ཆགས་སྡང་དང་མཁས་པའི་བྱ་བ་གསུམ་ལ་སོགས་པ་འཆད་རྩོད་རྩོམ་གསུམ་དེ་ཚོ་ཡག་པོ་བྱེད་ཐུབ་ཀྱི་རེད། དེ་ཡིས་བརྡ་སྤྲོད་སློབ་སྦྱོང་བྱེད་པའི་ཁྱད་ཆོས་བཞི་པ་དེ་རེད། ད་བརྡ་སྤྲོད་སློབ་སྦྱོང་ཡག་པོ་བྱས་པ་ཡིན་ན། དགེ་མཚན་ཆེ་ཤོས་དེ། རིག་གནས་རྒྱུན་འཛིན་བྱེད་ཐུབ་ཀྱི་རེད་ད། ང་ཚོས་ཟེར་གྱི་ཡོད་རེད་པ། རྒྱུན་འཛིན་བྱེད་དགོས་ཟེར་གྱི་ཡོད་རེད་པ། རྒྱུན་འཛིན་ཟེར་ཡ་དེ་བརྡ་སྤྲོད་ཤེས་པའི་ཐོག་ནས་རྒྱུན་འཛིན་བྱེད་དགོས་ཀྱི་རེད་མ་གཏོགས། བརྡ་སྤྲོད་ཡག་པོ་མ་ཤེས་ན་གང་འཚམ་ན་ཡ་ཨ་ནི་ང་ཚོའི་གི་ཨ་ལས་སྐུ་མཁྱེན་འདི་རྒྱུན་འཛིན་བྱེད་དགོས་འདུག་དེ་འདི་གས་ཕར་རྒྱ་ཡིག་ལ་བསྒྱུར། ཨ་ནི་དེ་ནས་མར་བོད་སྐད་ཡང་མིན་ན་དབྱིན་ཡིག་ལ་བསྒྱུར། ཨ་ནི་ཡོང་གི་ཡོད་མ་རེད། དེ་འདྲས་བྱས་ན་རིག་གནས་གཞན་འགྱུར། ངོ་བོ་གཞན་ཞིག་ལ་འགྱུར་འགྲོ་གི་རེད། ཁ་ཅིག་ཟེར་མདོག་ཁ་པོ་རེད། ང་བོད་ཀྱི་བརྡ་སྤྲོད་ཡག་པོ་ཤེས་ཀྱི་མེད་དེ། ཨ་ནི་དབྱིན་ཇིའི་བརྡ་སྤྲོད་ཡག་པོ་ཤེས་ཀྱི་ཡོད། སྐུ་མཁྱེན་ངས་འདི་དཔེ་ཆ་འདི་གས་ཨ་ལས་དབྱིན་ཡིག་ལ་བསྒྱུར་རོགས་གྱིས། དེ་ནས་ང་རས་མར་ལྟ་གི་ཡིན། དེ་དུས་ངོ་བོ་འགྱུར་ཚར་རེད། དཀའ་ངལ་ཆེན་པོ་ཞིག་རག་འཕྲད་ཀྱི་རེད། བྱས་ཙང་བརྡ་སྤྲོད་སློབ་སྦྱོང་ཡག་པོ་བྱེད་ཐུབ་ན་གོང་དུ་བཤད་པའི་ཁྱད་ཆོས་ཆེན་པོ་ལྔ་འདི་གས་ཚང་གི་རེད། དང་པོ་རང་གི་སྐད་བརྡའི་བྱང་ཚད་གོང་མཐོར་གཏོང་ཐུབ་པ། དེང་སང་སྤྱི་ཚོགས་ཀྱིས་བཤད་པ་ཡིན་ན་དངོས་གནས་བོད་ཀྱི་སྤྱི་སྐད་གཏན་འཁེལ་བཟོ་ཐུབ་ཀྱི་རེད། བརྡ་སྤྲོད་སློབ་སྦྱོང་ཡག་པོ་བྱེད་མ་ཐུབ་པའི་གཞུག་གུ་སྤྱི་སྐད་ལ་རྩོད་པ། ཐ་སྙད་རེ་ཟུང་རེ་ཟུང་ནས་རྩོད་པ། ཡུལ་སོ་སོའི་གོ་བརྡ་མ་འཕྲོད་པའི་དབང་གིས་རྩོད་པ་རྐྱང་རྐྱང་བརྒྱབ་བསྡད་རྒྱུ། ང་ཚོ་ནི་རྩོད་པ་དགའ་པོ་རེད་པ། གྲྭ་པའི་སྒང་དུ་རྦད་དེ་ལག་ལེན་ག་རེ་ཡིན་ན་མིན་ན་རྦད་དེ་རྩོད་པ་བརྒྱབ་བསྡད་ཀྱི་འདུག་བ། རྦད་དེ་རྩོད་པ་བརྒྱབ་བསྡད་ཀྱི་འདུག་བ། བྱས་ཙང་བརྡ་སྤྲོད་ཡག་པོ་མ་ཤེས་ན་རྩོད་པ་དེ་ཚོ་སྡུག་རུ་སྡུག་རུ་འགྲོ་གི་རེད། མཁས་པའི་དབང་པོ་དགེ་འདུན་ཆོས་འཕེལ་ལགས་གསུང་གི་འདུག་བ། དེ་མིན། འདི་གསུང་གི་འདུག་བ། རང་རེ་རྣམས་ཇི་སྲིད་དུ་ཆོས་སྐད་ལ་ཆ་འཇོག་བྱེད་པ་དེ་སྲིད་དུ་བོད་ཡུལ་ཡོངས་རྫོགས་ཀྱི་སྐད་རིགས་གཅིག་ཏུ་གནས་པ་ཡིན་ཞིང་། འདི་ནང་གི་ཆོས་སྐད་ཟེར་དེ་ག་པར་ཟེར་གྱི་ཡོད་རེད་ཟེར་ན། གསུང་རབ་དང་མཐུན་པའི་བརྡ་ཐ་སྙད། བརྡ་སྤྲོད་རིག་པ་ཟེར་གྱི་ཡོད་རེད། བརྡ་སྤྲོད་རིག་པའི་འགྲོས་དང་མཐུན་པའི་ཡི་གེའི་འགྲོ་སྟངས། བརྡ་སྤྲོད་རིག་པའི་འགྲོས་དང་མཐུན་པའི་སྐད་ཆ་བཤད་སྟངས་འདི་ང་ཚོ་བོད་ཀྱི་སྤྱི་སྐད་ཡིན་བྱས་རེད། འོ། རང་རེ་རྣམས་ཇི་སྲིད་ཆོས་སྐད་ལ་ཆ་འཇོག་བྱེད་པ་དེ་སྲིད་དུ་བོད་ཡུལ་ཡོངས་རྫོགས་སྐད་རིགས་གཅིག་ཏུ་གནས་པ་ཡིན། དཔང་རྟགས་ག་རེ་རེད། མངའ་རིས་ནས་བྲིས་པའི་གླེགས་བམ་གྱི་ཕུང་པོ་བཞིན་ཨ་མདོའི་ཡུལ་དུ་ཁེལ་ཀྱང་ཐམས་ཅད་ཀྱིས་ཀློག་ཅིང་གོ་ཐུབ་པ་ཡིན། མངའ་རིས་ནས་བྲིས་བཞག་པའི་རྩོམ་པ་པོ་གཅིག་གིས་བརྡ་སྤྲོད་དང་མཐུན་པའི་ཐོག་ནས་རྩོམ་བརྒྱབ་པ་ཡིན་ན་ཨ་མདོ་ཁྲིད་སྣང་དག་ཡོད་མ་རེད། ཨ་མདོ་ནས་བྲིས་བཞག་པའི་རྩོམ་པ་པོ་གཅིག་གིས་དཔེ་དེབ་བྲིས་བྱས་ང་ཚོ་དབུས་ལ་ཀློག་དུས་སྣང་དག་མི་འདུག་འདི་ག་རེ་བྱས་པ་རེད། བརྡ་སྤྲོད་དང་བསྟུན་ཙང་རེད། འོ། ཐམས་ཅད་ཀྱིས་ཀློག་ཅིང་གོ་ཐུབ་པ་ཡིན། དེ་མིན་དེང་སང་། འོ། དབུས་ཀྱི་ཕལ་སྐད་དང་བླ་དྭགས་ཀྱི་སྐད་སོགས་སྣང་བ་གང་དྲན་གྱི་སྐད་མཛོད་དུ་བསྡེབས་པ་དེ་རིགས་རྒྱ་ལ་དར་སྲོལ་ཆེ་རུ་སོང་ན་ཡུལ་སོ་སོའི་ཕལ་སྐད་མི་འདྲ་བའི་དབང་གིས་མཐར་བོད་ཀྱི་སྐད་སྤྱི་ཡང་དུམ་བུར་ཆད་དེ། བོད་ཀྱི་སྐད་དུམ་བུར་ཆད་ཀྱི་རེད་ད། འདི་ག་རེ་ཟེར་བ་ཟེར་ན་བརྡ་སྤྲོད་ལ་སྣང་ཆུང་བཏང་། ཡུལ་སྐད་ལ་གཙིགས་ཆེན་མཛད། ཡུལ་སོ་སོའི་གི་ཕལ་སྐད་འདྲ་མི་འདྲ་དེ་འདྲའི་ཨ་ནི་རྩོམ་ཡིག་འདྲ་མི་འདྲ་བྲིས་པ་ཡིན་ན། མཐའ་མ་ག་རེ་བྱེད་ཀྱི་རེད་ཟེར། བོད་ཀྱི་སྐད་དུམ་བུར་ཆད་འགྲོ་གི་རེད། ངས་སྔས་མ་ཡང་ཞུས་བྱུང་ང་། ཨོ། འཕན་པོ་བ་རྣམ་པ་ཚོས་གནའ་ངས་མི་གནའ་ངས་ཟེར་གྱི་ཡོད་ན། གཙང་པ་བ་རྣམ་པ་ཚོས་འབོད་མི་འབོད་བྲིས་ཀྱི་རེད་ད། ཨ་མདོ་བ་རྣམ་པ་ཚོས་ཧྲ་གི་མི་ཧྲ་གི་བྲིས་ཐག་ཆོད་བྲིས་ཀྱི་རེད་ད། བྲིས་ཡ་ཡོད་རེད་ནི། ང་ཚོ་དེ་ལྷ་སའི་ཉེ་འདབས་རེད། ང་ལྷ་སའི་ཉེ་འདབས་རེད་དེ། ཡུལ་སྐད་བྲིས་ན་བྲིས་ཡ་ཡོད་ནི། རྐང་པ་ལ་རྐང་པ་ཟེར་གྱི་མ་རེད། རྐང་ཁ་ཟེར་གྱི་རེད། ལག་པ་ལ་ལག་པ་ཟེར་གྱི་མ་རེད། ལག་ཁ་ཟེར་གྱི་རེད། འོ། འགྲམ་པ་ལ་འགྲམ་པ་ཟེར་གྱི་མ་རེད། བདེན་པ་ཡིན་ན་ཟེར་རེད། འོ་འདི་འདྲའི་ཆོག་འདོད་ཡོད་རེད། འདི་འདྲའི་གང་ག་ཐ་སྙད་ཡར་འདོན་གང་འཚམ་ལ་གར་བྱེད་ཡུལ་སྐད་མི་འདྲ་བའི་དབང་གིས་བོད་ཀྱི་སྤྱི་སྐད་དུམ་བུར་ཆད་འགྲོ་གི་རེད། ངས་ཁ་སང་རྩོམ་ཡིག་ཅིག་སྒང་ལ་བྲིས་འདུག་བ། འདས་པའི་ལོ་རྒྱུས་ཀྱི་ཁྲོད་ལ་ཆོས་བརྒྱུད་མི་མཐུན་པ་དང་། དབང་རིས་འཕྲོག་རྩོད་ལ་སོགས་པའི་བོད་མི་ནང་ཕན་ཚུན་ལ་འཕྲོག་རྩོད་མང་པོ་བྱས་ཤག་དེ་མི་རིགས་གང་ག་ཡོད་རེད། ཐ་ན་ག་རེ་བྱེད་ཀྱི་ཡོད་རེད། སྔ་མ་གི་འཕྲོག་རྩོད་དེ་ཚོ་ཡག་ཞི་གནས་རེ་ཅིག་བསླངས་བྱས། ཨ་ནི་ཁ་ཁྱེར་བྱས་བྱས་སྔ་མ་དེ་འདྲས་དེ་འདྲས་བྱས་འདུག་བོད་པའི། ཡི་གེ་ཟེར་ན་རྡོག་རྡོག་སེམས་ཚོར་རེད་པ། སེམས་ཀྱི་ཚོར་བ་དེ་སྐད་ཆས་མཚོན། སྐད་ཆ་དེ་ཡི་གེས་མཚོན།